འཛིན། ཧམ་ས་གི་གུ་ཛི་ང་འཛིན། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། འཛིན་གྲྭ། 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 ཚ་ན་རོ་ཚོ་ག་ས་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ཚོགས། ས་ན་རོ་སོ་ང་སོང་། ས་ན་རོ་སོ་ང་སོང་། འཛིན་གྲྭ། འཛིན་གྲྭ། ཚོགས་སོང་། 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 ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་སློབ་ཕྲུག་ཚང་མ། ཚ་ང་ཚང་། ཚང་མ། ཚང་ཚང་། ཚ་ང་ཚང་། ཚ་ང་ཚང་། མ། མ། ཚང་མ། ཚང་མ། ཚང་མ་ལབ་ན་རྒན་ལགས་སྐད་ཆ་གཅིག་དྲིའོ། ཚང་མ་ལབ་ན་ག་རེ། Everyone. Everyone or all. Everyone or all. Everyone and all. ཡ་ཀ་དཔེ་ཡག་པོ། གཅིག་ལབ་སོང་ན་ཁྱོད་ཚོ་དྲན་པ་བརྗེད་མི་འདུག་ད་མིང་འདི་འདྲའི་ངན་པ་ཧ་སང་ཧ་སང་ཡ་རེད། འ་ཛ་གི་གུ་ཛི་ན་འཛིན། འ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འཛིན་ཁང་། འཛིན་ཁང་། ན་ང་ནང་། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ནང་དུ། ནང་དུ། འ་ཛ་ཞབས་ཀྱུ་ཛུ་ལ་འཛུལ། འ་ཛ་ཞབས་ཀྱུ་ཛུ་ལ་འཛུལ། འཛུལ། འཛུལ། འ་ཛ་གི་གུ་ཛི་ན་འཛིན། འ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། ན་ང་ནང་། ན་ང་ནང་། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། འཛིན་ཁང་ནང་དུ། འཛིན་ཁང་ནང་དུ། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ལ་ག་ས་ལགས། ལ་ག་ས་ལགས། ཚ་ག་བཏགས་ལ་ག་ས་ལགས། ལ་ག་ས་ལགས། ས་ག་བཏགས་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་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 ཤོ་ལ་ལ། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ག་ས་སྒྱུག་སྒྱུག་ཤོ་ལ། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཡ་བཏགས་སྒྱ། ས་ག་བཏགས་སྒ་ཡ་བཏགས་ཁྱོན་མི་འདུག་ཨ། འདི་ལ་ཡ་བཏགས་ཡོད་མ་རེད་ད། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་མི་གཅིག་ལ་ད་ད། བསྟན་འཛིན་ནོར་སྒྲོན་ཡིན་ད། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་ད་འདི། བསྟན་འཛིན་ཟླ་ཟེར་ལ་ད། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཡ། ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བསྟན་འཛིན་ཡིན་འཕྲུལ་ལ་ད། ད་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་ད་བསྟན་འཛིན་དགེ་ལེགས་ལ་ད། བསྟན་འཛིན་དགེ་ལེགས། བ་ས་ག་བཏགས་སྒ་ཡ་བཏགས་ཨོ་ཞབས་ཀྱུ་སྒུ་ག་ས་སྒུག་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས། ད་ཚང་མ་ལབ་པ། བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཡ་བཏགས་སྒྱ་སྒུ་ག་ས་སྒུག་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བ་འོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་ན་ས་ནས། ན་ས་ནས། སྒུག་ནས། སྒུག་ནས། འོ་ས་ད་བཏགས་སྡ་ད་བསྡད། འོ་ས་ད་བཏགས་སྡ་ད་བསྡད། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། བསྡད་ཡོད། བསྡད་ཡོད། བསྡད་ཡོད་ཅིག་འཛིན་གྲྭ་ཚོགས་སོང་། འཛིན་གྲྭ་ཚོགས་སོང་། སློབ་ཕྲུག་སློབ་ཕྲུག་ཚང་མ། ཚང་མ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། འཛུལ། འཛུལ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། འཛིན་གྲྭ་ཚོགས་སོང་། འཛིན་གྲྭ་ཚོགས་སོང་། སློབ་ཕྲུག་མ་རེད། སློབ་ཕྲུག་འཛིན་གྲྭ་ཚོགས་སོང་། འཛིན་གྲྭ་ཚོགས་སོང་། སློབ་ཕྲུག་སློབ་ཕྲུག་ཚང་མ། ཚང་མ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། འཛུལ། འཛུལ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། འཛིན་གྲྭ། འཛིན་གྲྭ། ཚོགས་སོང་། ཚོགས་སོང་། སློབ་ཕྲུག་སློབ་ཕྲུག་ཚང་མ། ཚང་མ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། འཛུལ། འཛུལ། འཛིན་གྲྭ། མ་རེད་མ་རེད། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། འཛིན་གྲྭ། འཛིན་གྲྭ། ཚོགས་སོང་། ཚོགས་སོང་། སློབ་ཕྲུག་སློབ་ཕྲུག་ཚང་མ། ཚང་མ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། འཛུལ། འཛུལ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། འཛིན་གྲྭ། འཛིན་གྲྭ། ཚོགས་སོང་། ཚོགས་སོང་། སློབ་ཕྲུག་སློབ་ཕྲུག་ཚང་མ། ཚང་མ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། འཛུལ། འཛུལ། འཛིན་ཁང་། འཛིན་ཁང་། ནང་དུ། ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད། བསྡད། ཡོད། ཡོད། ཡ། ད་ཁྱོད་རང་ཚོ་པྲེག་ཊིས་དེ་སྐར་མ་5་བྱེད་ད་ལོ། ཧ་གོ་སོང་། ཨོ་ཡ། ཡག་པོ་བྱས་ནས་ཀློག་ཤོག་ཨ། ཡག་པོ་བྱས་ནས། ད་འདི་ཀློག་མ་ཤེས་ན་དཔེར་ན། བའོ་ས་ཀ་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བའོ་ས་ཀ་བཏགས་སྒ་ཞབས་ཀྱུ་སྒུ། ག་ས་སྒུག་བའོ་ས་ཀ་བཏགས་སྒ་ཞབས་ཀྱུ་སྒུ། ག་ས་སྒུག་འདི་བའོ་ས་ད་བཏགས་སྡ་ད་བསྡད། ཡ་ན་རོ་ཡོ་ད་ཡོད། So I want ཧ་ལམ་དེ་ཅིག་འགྲིག་ཤོག་ཁྱོད་རང་ཚོ། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། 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 ཨོའི། སོ་རི། དགོངས་དག་གལ་སྲིད་ཁྱོད་རང་ཚོ་ཀློག་ཤེས་སོང་ན། ད་ལྟ་ཀློག་ཤེས་སོང་ན་འགྲིག་པ་དང་ལག་པ་བརྐྱངས་ལོ། ཨོ་ཡ། བསྟན་འཛིན་ཡིན་ཁྲུ་ཀློག་ད་ནི། Actually, I was gonna ask a question. Okay, okay, you can ask question. How do you say བ་ས་ཀ་བཏགས་སྒ་ཞབས་ཀྱུ་སྒུ་ག་ས། སྒུག Oh, oh, yeah, ཐུགས་རྗེ་གནང་། བའོ་ས་ཀ་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་སྒུག་ལབ་ན་ཝེ་ཊི་ལབ་རེད། ཝེ་ཊི། In class, we are waiting our teacher. We stay here in class and wait class teacher or class teacher. In class, we are stay and wait class teacher or class teacher. ཧ། དེ་ཡན་ལ་དང་ཡིན་ཁྲུ་ལ། I can read it. I think ཁྱོད་རང་ཚོ་འདི་ལག་པ་བརྐྱངས་འདི་ཅི་བྱས་ན་འདུག་བྱས་ན་རྒན་ལགས་ཡག་པོ་མཐོང་གི་མི་འདུག་བྱས་ཙང་ཁྱོད་རང་ཚོ་འདི་ལ་འདི་རྟགས་ཤིག་འདུག་འདི་རྟགས་འདི། འདི་ནི་འདྲ་བོ་བྱས་ན་རྒན་ལགས་ཀྱི་མགྱོགས་པོ་མཐོང་གི་འདུག་ཧ་གོ་སོང་། ཡང་བསྟན་འཛིན་ཁྲུ་ཀློག་དང་ད། ཡ་ཡ། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ མཉམ་དུ་འཛུལ། འཛིན་ཁང་མཉམ་དུ་རྒན་ལགས། སྒོ་ནས། སྒོ་ནས་བསྡད་ཡོད། བསྡད་ཡོད། Good. ཨོ་ཁེ། བསྟན་འཛིན་ནོར་སྒྲོན་ཡིན་ས་རེད་པས། བསྟན་འཛིན་ནོར་སྒྲོན་ལབ་དང་། བསྟན་འཛིན་ནོར་སྒྲོན་ཁྱོད་རང་མིའུ་རེད་ད་ཡང་མགོ་ནས། ད་གོ་གི་འདུག་ཨ། ད་གོ་གི་འདུག་འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། Good. དཔེ་ཡག་ཡ་ཤོག་ཨ་ནི་ཤོག་ཀློག་བསྟན་འཛིན་ཟླ་ཟེར་ཀློག་ཨོ་ལེ། ང་ཀློག་ཡ་མེད། ང་question ཡོད། So ཡ་ཡ། 4 སྒང་ལ། Number 1, 2, 3, 4, 5 and 6 དེ་ཤེས་ཀྱི་མི་འདུག་འདི་རེད་པས། འའོ་ཛ་ཞབས་ཀྱུ་ཛུ་ལ་འཛུལ་འདི་རེད་པས། No. This one? Number 4. གཅིག་གཉིས་གསུམ་བཞི་འདི། No, row 4. Row 4 གཅིག་གཉིས་གསུམ་བཞི། དེ་ནས་འདི། No. གཅིག་གཉིས་གསུམ་བཞི་ལྔ། ལྔ་and དྲུག 5 and 6. འདི་ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ར་ག་བཏགས་རྒ་ན་རྒན། ཨ་ནི་བའོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་སྒུག་བའོ་ས་ད་བཏགས་སྡ་ད་བསྡད། བའོ་ས་ད་བཏགས་སྡ་ད་བསྡད། སྒུག་ནས་བསྡད་ཡོད། ཡོད། སྒུག་ནས་བསྡད་ཡོད། བའོ་ས་ག་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་བའོ་ས་ད་བཏགས་སྡ་ད་བསྡད། ཨོ་ཁེ། ཀློག་གོ། ཡ་ད་ཀློག་ཟ་གི་གུ་ཟི་ན་ཟིན། ཧ་ར་བཏགས་ཧྲ། ཁ་ར་བཏགས་ཁྲ་ང་ང་འདི་ག་རེ་རེད་བས། ད་ཤོད་ལ་འདི་ཁ་ར་བཏགས། ཁྱོད་རང་practice བྱེད་དེ་ཁོ་ཚོ་ག་རེ་ཀློག་གི་འདུག་ལྟ་ལོ། པ་ཁ་ར་ཤོད་ལ་འདི་ག་རེ་རེད་བས། ང་ཧ་གོ་ཡི་མེད་འདི། ག་འདི། ཁ་ར་བཏགས་ཁྲ། ཤོད་ལ། ཁ་ར་བཏགས་ཁྲ་བ་ཟི་ཁྲ། བ་ཟི། བ་ཟི་ཁྲ། བ་ཟུར་ལ་བ་ཟུར། བ་ཟུར། ཁྲ། བ་ཟུར་ཁྲ། ཁ་ར་བཏགས་ཁྲ་བ་ཟི་ཁྲ། ཨོ་ཁེ། ཧོ། ཟ་གི་གུ་ཟི་ན་ཟིན། ཁ་ར་བཏགས་ཁྲ། འོ་ཟི་ཁ་ར་བཏགས་ཁྲ། ད་ཁོ་ཚོ་ག་རེ་ཀློག་འདུག་ལྟ། ཡང་བསྟན་འཛིན་ཆོས་སྐྱིད་ཀློག་དང་། ཡ། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། Good. ཡ་ད་བསྟན་འཛིན་རབ་འབྱམས་ཀློག་འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་དུ་རྒན་ལགས། སྒུག་ནས་བསྡད་ཡོད། ཨོ་ཡ་པས། ཡ་ད་བསྟན་འཛིན་བསམ་གྲུབ་ལགས་ཡིན་ད། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་རྒན་ལགས་སྒུག་ འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། གུཌ། ཡ་ཡ། ད་བསྟན་འཛིན་ཆོས་ཉིད་ཀློག་ད། རྒན་ལགས། འཛིན་ཁང་། དང་། འཛིན་ཁང་། སློབ་ཕྲུག་ཚང་མ་འཛིན་ཁང་ནང་དུ་འཛུལ། འཛིན་ཁང་ནང་དུ། གང་གི། རྒན་ལགས། སྒུག་ནས་བསྡད་ཡོད། བསྡད་ཡོད། བསྡད་ཡོད། ཨ་ཡ། ད་བསྟན་འཛིན་ཟླ་ཟེར་ཡིན་ད། ཟླ་ཟེར་ཀློག་ད། ཧ་འོག་ཟ་གི་གུ་ཟི་ན་ཟིན། ག་ར་ད་གྲ། ག་ར་བཏགས་གྲ་བ་གཟིགས་གྲྭ། ག་ར་བཏགས་གྲ་བ་གཟིགས་གྲྭ། ཚ་ན་རོ་ཚོ་ག་ས་ཚོགས། ས་ན་རོ་སོ་ང་སོང་། ཚོགས་སོང་། ས་ལོ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕྲུ་ག་ཕྲུག་ཚ་ང་ཚང་མ་ཚང་མ། འོ་ཟ་གི་གུ་ཟི་ན་ཟིན། ག་ང་གང་འཛིན་ཁང་། ནང་ནང་། ད་ཞབས་ཀྱུ་དུ་ནང་དུ། བའོ་ཟ་ཞབས་ཀྱུ་བཟུ་ལ་འཛུལ། བའོ། འའོ་ཟ་ཞབས་ཀྱུ་འཛུ་ལ་འཛུལ། འོ་ཟ་ཟི་ན་ཟིན། ག་ང་གང་འཛིན་ཁང་། ན་ང་ནང་། ད་ཞབས་ཀྱུ་དུ་ནང་དུ། ར་ག་བཏགས་རྒ་ན་རྒན། ལ་རྒན་ལགས། ལོ་ག་ས་ལགས། རྒན་ལགས། བའོ་ས་ཀ་བཏགས། བའོ་ས་ཀ་བཏགས་སྐ་ཞབས་ཀྱུ་སྐུ། གུ་ག་གུག་ནས་ན་ས་ནས་སྒུག་བའོ་ས་ད་བཏགས་སྡ། བའོ་ས་ད། ས་ད་བཏགས། བའོ་ས་ད་བཏགས་སྡ་ད་བསྡད། ཡ་ན་ཡོ་ད་ཡོད། ཨོ་ཁེ། ཡང་ད་བསྟན་འཛིན་དགེ་ལེགས་ཀློག་ད། ཨོ་ཡ་རྒན་ལགས། ཡིན། ཨོ་དགེ་བཤེས་མ་འདི་ད་ལྟ་འདི་བསྟན་འཛིན་རབ་འབྱམས་སླེབས་ཡོད་ད། བསྟན་འཛིན་རབ་འབྱམས་དང་བསྟན་འཛིན་ཆོས་སྐྱིད་གཉིས་མཉམ་བསྡད་ཡོད་རེད། ཨོ་ད་ལྟ་ཁྱོད་འཛིན་ལས་ས་འདི་ཅི་ཅི་ནས་ཁོ་མེད་སར་ཅན་ཆེ་རྒྱ་ཞུ་ཅི། ཨོ་བསྟན་འཛིན་དགེ་ལེགས་ཀློག་དང་། འཛིན། འཛིན། ག་ར་བཏགས་གྲ་བ་གཟིགས་གྲྭ། ལས་ར། ག་ར་བཏགས་གྲ་བ་གཟིགས་གྲྭ། འཛིན་གྲྭ། འཛིན་གྲྭ་ཚོགས་སོང་། འཛིན་གྲྭ། Read after me, okay? འཛིན་གྲྭ་ཚོགས་སོང་། འཛིན་གྲྭ་ཚོགས་སོང་། སློབ་ཕྲུག་ཚང་མ། སློབ་ཕྲུག་ཚང་མ། འཛིན་ཁང་ནང་དུ། འཛིན་ཁང་ནང་དུ། འཛུལ། འཛུལ། འཛིན་ཁང་ནང་དུ། འཛིན་ཁང་ནང་དུ། རྒན་ལགས། རྒན་ལགས། སྒུག་ནས། སྒུག་ནས། བསྡད་ཡོད། བསྡད་ཡོད། དེ་བཞིན་ཀློག་ཡ། ད་ཁྱོད་རང་པྲེག་ཊིས་བྱེད་ཡ་ནང་ལ་གོ་སོང་། ད་དེ་ཁྱོད་རང་ཚོ་ངས་འདི་བཀླགས་ཚར་ཡིན་པ། དེ་འཛིན་གྲྭ་ལབ་ན་ག་ལ་རེད། འཛིན་གྲྭ་ལབ་ན། School or classroom? Classroom. Classroom. ཡ། འཛིན་གྲྭ་ལབ་ན་ཀི་ལ་སི་རེད་ལོ། འཛིན་གྲྭ་ལབ་ན་ཀི་ལ་སི། སློབ་ཕྲུག་ལབ་ན་ག་ལ་བར། Schoolmate. Classmate. མ་རེད། Classmate. མ་རེད་མ་རེད། Student. སློབ་ཕྲུག་ལབ་ན་ག་རེ། ཡ། སློབ་ཕྲུག་ལབ་ན་སི་ཊུ་ཌེན་ཊི། ཡ། སློབ་ཕྲུག་ལབ་ན་ག་རེ། Student. Student. ཡ། སློབ་ཕྲུག་ལབ་ན་སི་ཊུ་ཌེན་ཊི་རེད་ད་ལོ། དེ་ནས་འདི་ཚང་མ་ལབ་ན་everyone or all ར། All. Yeah. ཡ། དེ་ནས་འཛིན་ཁང་ལབ་དུས་སྐབས་སུ་ག་ལ་ཟེར་གི་རེད། Classroom. Classroom. ཡ། འཛིན་ཁང་ལབ་ན་ག་རེ། Classroom. དྲན་པ་བརྗེད་མ་འགྲོ་བ། འཛིན་ཁང་ལབ་དུས་སྐབས་སུ་ག་ལ་བ་རེད། ཀི་ལ་སི་རུམ། ཧ་གོ་སོང་། Classroom. སོ། དེ་ནས་འཛིན་ཁང་ལབ་ན། Class. Classroom. ཏག་ཏག་རེད། རྒན་ལགས་ལབ་ན་ག་ལ་རེད། Teacher. Teacher. ཡ། Teacher or teacher རེད། ལགས་ལབ་དུས་སྐབས་སུ་དེ་ཞེ་ས་རེད། Honorific ར། ཞེ་ས་རེད། ཨ་ནི་འདིར་ད། ད་རྒན་ལགས་ཀྱིས་འདི་ལ་འདི་དེ་རིང་གི་ཚིག་གསར་པ་འདི་རེད། འདི་ག་འཛུལ་ལབ་ན་ག་རེ་རེད་དོ། Enter. Enter. Enter རེད། Enter. Enter in class. Enter in class. ཧ་གོ་སོང་། བྱས། ཨ་ནི་wait ལབ་དུས་སྐབས་སུ་ག་ལ་བ་རེད། ཨིན་བོད་སྐད་ལ་wait ལབ་ན་ག་རེ་རེད། སྒུག་སྒུག་སྒུག་ད། ཁྱོད་རང་ཚོ་རྗེས་ལ་འདི་wait ལབ་དུས་སྐབས་སུ་འདི་ལབ་ཡ་ད། སྒུག་ད། སྒུག་ད། ཧ་གོ་སོང་། ག་ལ། སྒུག་ད། སྒུག་དང་། སྒུག་ད། དངོས་གནས་བྱས་ན་literally you can say this. སྒུག་དང་། སྒུག་དང་། ད་ང་དང་། སྒུག་དང་། སྒུག་དང་། ནོར་སྒྲོན། སྒུག་དང་། ནོར་སྒྲོན་ག་རེ་བྱེད་དེ། I think you doing something, typing or something, right? རེད་པས། ཨོ་ཁེ། ཨ་ནི་ཡག་པོ་བྱས་ནས་བསྡད་ཤོག་དེ་སྒུག་ལབ་དུས་སྐབས་སུ་ག་ལ་བ་རེད། སྒུག་ལབ་དུས་སྐབས་སུ་wait རེད་བ། Wait. ཨ་ནི་དེ་ནི་ཁྱོད་རང་ཚོ་རྗེས་ལ་བོད་སྐད་ལ་ག་ལ་ང་ཏོག་ཙམ་སྒུག་ད་ལབ་དགོས་ར། ཧ་གོ་སོང་། ལབ་ད། སྒུག་ད་ལབ་ན། སྒུག་ད། སྒུག་དང་། འོ་ན་སྒུག་ད། རེད་བ། སྒུག་ད། ཨིན་ད་ང་ཚོ་སྐད་ཆ་བཤད་དུས་སྐབས་སུ་སྒུག་ད་འགྲོ་ལབ་ད། Literally སྐད་དངོས་གནས་ན་སྒུག་དང་། སྒུག་དང་། དེ་ཡིན་ནའི་འདི་སི་པེ་ལིང་དེ་མ་རེད་ད། ས་ཀ་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་དེ་བ་དེ་ཡོད་མ་རེད། སྔོན་འཇུག་བ་ཞིག་འདུག་ཨ། དེ་ཡོད་མ་རེད། ཧ་གོ་སོང་། སྔོན་འཇུག་བ་དེ་མེད་པ་བྱས། འདི་ཡོད་མ་རེད། སྒུག་དང་ལབ་དུས་when you say wait in English, wait, you can say in Tibetan སྒུག་དང་། སྒུག་དང་ལབ་དུས་སྐབས་སུ་ཁྱོད་རང་ཚོ་འདི་ཡོད་མ་རེད། དེ་བ་དེ་ཡོད་མ་རེད། བ་དེ་ཡོད་མ། ས་ཀ་བཏགས་སྒ་ཞབས་ཀྱུ་སྒུ་ག་ས་སྒུག་གཅིག་པུ་རེད། ཨིན་སི་པེ་ལིང་ཧ་གོ་སོང་། ཨ་ནི་actually འདི་འདས་པ་ར་past རེད། So we can say this waited, waited ལབ་དགོས་རེད། ཧ་གོ་སོང་། Waited. ཧ་གོ་སོང་། ཨ་ནི་འཛིན་གྲྭ་ལབ་དུས་སྐབས་སུ་ག་ལ་རེད། Class. འཛིན་གྲྭ་ལབ་ན་ཀི་ལ་སི་ལབ་ད། ད་ཁྱོད་རང་ཚོ་འདི་མ་ལབ་འདི། སློབ་གྲྭ་ཚོགས་སོང་ལབ་དུས་སྐབས་སུ་ག་ལ། འཛིན་གྲྭ་ཚོགས་སོང་ལབ་ན། The class is Class started. Over. Class started, right? Class started or class is started. Then སློབ་ཕྲུག་ཚང་མ་ལབ་དུས་སྐབས་སུ་all the student རེད་བ། All the students. དེ་ནས་འཛིན་ཁང་ལ། Classroom. Classroom. དེ་ནས་ནང་དུ་ལབ་དུས་སྐབས་སུ་in ལབ་རེད། In class. Then all the student enter in the class. རེད་བ། Yeah. Yes. All the student enter in the class. དེ་ནས་enter ལབ་དུས་སྐབས་སུ་དེ་འཛུལ་ར། In ལབ་དུས་སྐབས་སུ་ནང་དུ། ཧ་གོ་སོང་། ནང་བྱས། ཨ་ནི་འཛིན་ཁང་ལབ་དུས། Classroom. Oh, all the student enter in the classroom. ཧ་གོ་སོང་། In the classroom. ཧ་གོ་སོང་། འཛིན་ཁང་ལབ་ན་ག་རེ། འཛིན་ཁང་ལབ་ན་ག་རེ་ར། Classroom. Classroom. Classroom, yeah, classroom. ཨ་ནི་so then what will we do? དེ་ནས་ག་རེ་ལབ་དགོས་ལབ་ན། འཛིན་ཁང་ནང་དུ་རྒན་ལགས་སྒུག་ནས་བསྡད་ཡོད། In class, I am waiting. We are waiting, we are stay and waiting. Waiting. Waiting for the teacher. For the teacher. Waiting for the teacher. Yeah, waiting for the teacher. ད་རེད། Waiting for the ཁྱེད་ཚོ་ཨ་ནི་སྒུག་ལབ་དུས་སྐབས་སུ་wait རེད་དོ། We stay in class and waiting for the teacher in the class. We stay in the class and waiting for the teacher. རེད་བ། Yes. ཡ། ད་ཁྱོད་རང་ཚོ་འདི་འགྲེལ་བཤད་རྒྱག་ཤེས་འདུག་འགྲེལ་བཤད་རྒྱག་ཤེས་ས་རེད་བ། Can you explain in this or translate in English? ཐུབ་ས་རེད་བ་སུ་ཡིན། རེ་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 བྱས་ནས་རྒྱག་ན་འགྲིག་རེད། ཚོགས་སོང་ལབ་དུས་སྐབས་སུ་འཛིན་གྲྭ་ཡང་འགོ་བཙུགས་པ། འཛིན་གྲྭ་འགོ་བཙུགས་པ། ཨ་ནི་class started བྱས་པ། ཨ་ནི་དེ་ལབ་རེད། ཨ་ནི་སློབ་ཕྲུག་ལབ་དུས་སྐབས་student། ཚང་མ་ལབ་དུས་all། འཛིན་ཁང་ལབ་དུས་སྐབས་classroom། དེ་ནང་དུ་ལབ་དུས་སྐབས་in། འཛུལ་བ་དེ་enter བྱས། ཨ་ནི་enter or འཛུལ་ལབ་དུས་སྐབས་sometimes you can say join. I can join in the meeting ལབ་དུས་སྐབས་ང་meeting ནང་ལ་འཛུལ་ཐུབ་ཀྱི་མི་འདུག་ང་team ནང་ལ་འཛུལ་ཐུབ་ཀྱི་མི་འདུག When your computer or network is unstable, then you can't enter in the team. So you can say, "I can join in the team." དེ་ནི་ང་team ནང་ལ་འཛུལ་ཐུབ་ཀྱི་མི་འདུག་ལབ་པ་ཧ་གོ་སོང་། Team གི་ནང་དུ་འཛུལ་ཐུབ་ཀྱི་མི་འདུག་ཧ་གོ་སོང་། I can join team or join meeting. དེ་ར། ཨ་ནི་ནང་དུ་འཛུལ། ཨ་ནི་འཛིན་ཁང་། འཛིན་ཁང་ལབ་དུས་སྐབས་ག་ལ་རེད། Classroom. དེ་ནི་ནང་དུ་ལ་in། རྒན་ལགས་ལབ་དུས་སྐབས་teacher or sir. Then སྒུག་ལབ་དུས་སྐབས་wait, waited. ཨ་ནི་དེ་ནི་ནས་ལབ་དུས་སྐབས་འདི་ལ་འདི་གི་ནང་ལ་ག་རེ་གོ་དགོས་ལབ་ན། འདི་ཁྱོད་རང་ཚོ་ག་རེ་ཟེར་ན་འདི་and ལབ་ཡོད་ར། Actually འདི་ནས་ལབ་དུས་སྐབས་from ལ། ཡིན་ན་ལ་in this context you can say and. And བསྡད་ཡོད་ལབ་དུས་སྐབས་stayed. ཧ་གོ་སོང་། Stay. STAY, stay. ཧ་གོ་སོང་། ལགས། འདི་ནང་ལ་ཁྱོད་རང་ཚོ་ད་ལྟ་འདི་ནང་ལ་རྒན་ལགས་ཀྱིས་stay བྲིས་མི་འདུག་ར། Stay དེ་བྲིས་དགོས་འདུག་ཨོའི། Right, okay. What? མ་ར་ང་ཚོ་འདི་བྲིས་ར་ས་ལ། ས་ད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 ེ་ལ་འདྲི། ཨ་ཡོ། བོ་ས་ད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 ེ་བྲིས་ར། ཨ་ནི། འདིའུ་མ་ར། དེ་ནི་ག་རེ། དེ་ལ་ན། Stay. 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 ད་འདི་འགོ་ཚུགས་སོང་ཨ། འགོ་ཚུགས་སོང་། ད་རྒན་ལགས་འདི་པར་ཅིག་རྒྱག་ཁྱོད་རང་ཚོ་འདི་ནང་ལས་ཅིག་ད་ལོ། དེ་ནས་ང་འདི་དེ་སློབ་ཚན་གཞན་པ་ཅིག་ལབ་ཀྱིན་ད་རྒན་ལགས། Okay, then. ཡ། ད་འདི་ཁྱོད་རང་ཚོ་གྲངས་ཀ་གཅིག་ནས་10་བར་དུ་ཤེས་མཁན་ཡོད་པས། ལ། Who can count in Tibet? Tibet 10? ཚང་མ། ཡ་ཡ་གཅིག་གཉིས་ནི་ད་ཚང་མ་ཤེས་ཀྱི་ཡོད་ས་རེད། དཔེ་ཡག་པོ། ཡ་ད་དེ་ནས་འདི་དང་པོ་བསྟན་འཛིན་ནོར་སྒྲོན་ལ་ཡིན་ད། བསྟན་འཛིན་ནོར་སྒྲོན་ཡིན་ད། ལགས་སོ། གཅིག་གཉིས། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨོ་ཡ། ད་བསྟན་འཛིན་དགེ་ལེགས་ལབ་ད། ད་བསྟན་འཛིན་ཡིན་འགྲོ་ལབ། བསྟན་འཛིན་ཡིན་འགྲོ་ལབ་ད། གཅིག་གཉིས། གཅིག་གཉིས། གསུམ། བཞི། ལྔ། བདུན། བརྒྱད། དགུ། 10། 11། 12། ཨོ་ཁེ་ཨོ་ཁེ། 10 10 10་ན་འགྲིག 10་ཚར་འགྲིག་ཡ་ད་བསྟན་འཛིན་ཆོས་སྐྱིད་ལགས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ད་རབ་འབྱམས་ལགས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨོ་ཡ། ད་བསྟན་འཛིན་དགེ་ལེགས་ལགས་ད། དགེ་ལེགས། གཅིག་གཉིས། གསུམ། བཞི། བརྒྱད་དགུ་10། དེར། གཅིག་གཉིས་གསུམ་བཞི་ལྔ་དྲུག་དེ་རྗེས་སྐད་ཆ་འདྲི། དེ་ནས་བསྟན་འཛིན་ཟླ་ཟེར། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། ཨ་ཡ། ད་བསྟན་འཛིན་ཆོས་ཉིད་ལགས་ད། ཡ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་ཡག་པོ། ཡ་དེ་ནས་བསྟན་འཛིན་བསམ་གྲུབ་ལགས་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། བསྟན་འཛིན་བསམ་གྲུབ་ཡག་པོ་བྱས་ནས་སྐད་གསལ་པོ་བྱས་ནས་ལབ་ད། རྒན་ལགས་ཁྱོད་རང་སྐད་ཡག་པོ་གོ་མི་འདུག་རྒན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། དགུ་ 10 དགུ། ཡག་པོ་བྱུང་སོང་། ཡ། དེ་ནས་ད་སུ་ལ་ད་ཚང་མ་ཤེས་འདུག་ཁྱེད་ཚོ། ད་ཁྱོད་རང་ཚོ་འདི་སི་པེ་ལིང་ཤེས་ཀྱི་ཡོད་པས། སི་པེ་ལིང་། སི་པེ་ལིང་ཤེས་ཀྱི་མེད་པ། I don't know how to write the numbers. ཡ། ང་I know. གྲི་ཏུ་ཧ་གོ། ང་ར་གྲི་ཏུ་ཙམ། ཤེས་ཀྱི་མེད་ང་། ཡ་བསྟན་འཛིན་ཆོས་ཉིད། བསྟན་འཛིན་ཡིན་ཁྲུན་ལགས་ད། I know, I only know how to spell one in Tibetan. ད་གང་ཡོད་མ་རེད། ད་ཁྱོད་རང་ཚོ་འདི་བསྟན་འཛིན་དགེ་ལེགས། སྐུ་ངོ་དགེ་ལེགས། གཅིག་ག་གཅིག་འདི་འདི་ཡིན་ད། འདི་ད་ཁྱོད་རང་ཚོ་འདི་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 ལབ་ན་འདི་ང་ཚོ་ཕ་ཡུལ་གྲངས་ཀ་བརྩི་དུས་སྐབས་སུ་ང་ཚོ་ཕ་ཡུལ་སྐད་རེད། ཨ་ནི་གཅིག་བྱས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 ལབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་རྒན་ལགས། ཧ་གོ་སོང་། སོ། ད་ངས་ཀྱི་རྗེས་ལ་ཁ་ཤས་ཤིག་ཀློག་ཤོག་ཧ་གོ་སོང་། གཅིག་གཅིག་གཅིག་ཚང་མ་མཉམ་དུ་ཀློག་གཅིག་གཅིག་གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། གཅིག་གཅིག་གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དགེ་ལེགས་འདི་ཀློག་ཐུབ་ཀློག་མ་ཐུབ་པར་ཟེར། དགེ་ལེགས་ཀློག་ཤེས་ར་ངའི་རྗེས་ལ། གཅིག་གཅིག་གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། གཅིག་གཅིག་གཉིས། གཉིས། གསུམ། གསུམ། བཞི། བཞི། ལྔ། ལྔ། དྲུག་དྲུག་བདུན། བདུན། བརྒྱད། བརྒྱད། དགུ། དགུ། 10། 10། གཅིག་གཅིག་གའོ་ཅ་གིའུ་ཅི་ག་གཅིག་གའོ་ཅ་གི་གུ་ཅི་ག་གཅིག་གའོ་ཉ་གིའུ་ཉི་ས་གཉིས། གའོ་ཉ་གི་གུ་ཉི་ས་གཉིས། གའོ་ས་ཞབས་ཀྱུ་སུ་མ་གསུམ། གའོ་ས་ཞབས་ཀྱུ་སུ་མ་གསུམ། གའོ་ཞ་གིའུ་བཞི། གའོ་ཞ་གི་གུ་བཞི། གའོ་ཞ་གི་གུ་བཞི། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་འོ་ད་ཞབས་ཀྱུ་དུ་ན་བདུན། འོ་ད་ཞབས་ཀྱུ་དུ་ན་བདུན། འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། འོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། འོ་ག་ཞབས་ཀྱུ་གུ། འོ་ག་ཞབས་ཀྱུ་གུ། བའོ་ཅ་ཞབས་ཀྱུ་བཅུ། བའོ་ཅ་ཞབས་ཀྱུ་བཅུ། བའོ་མ་རེད། བའོ་ཅ་ཞབས་ཀྱུ་བཅུ། བའོ་ཅ་ཞབས་ཀྱུ་བཅུ། གའོ་ཅ་གི་གུ་ཅི་ག་གཅིག་གའོ་ཅ་གི་གུ་ཅི་ག་གཅིག་གའོ་ཉ་གི་གུ་ཉི་ས་གཉིས། གའོ་ཉ་གི་གུ་ཉི་ས་གཉིས། གའོ་ས་ཞབས་ཀྱུ་སུ་མ་གསུམ། གའོ་ས་ཞབས་ཀྱུ་སུ་མ་གསུམ། བསྟན་འཛིན་ཕྲུག་ཀློག་གི་ཡོད་རེད་བ། ད་མིའུཊ་བཟོས་ན་ག་བྱེད། Sorry, I accidentally unpaused the video I was watching before. Okay. བའོ་ཞ་གི་གུ་ཞི། གའོ་ཞ་གི་གུ་ཞི། གའོ་མ་རེད། བའོ་རེད། འདི་ད་བ་རེད་དོ། འདི་བའོ་ཞ་གི་གུ་ཞི། བའོ་ཞ་གི་གུ་ཞི། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། བའོ་ད་ཞབས་ཀྱུ་བདུ་ན་བདུན། བའོ་ད་ཞབས་ཀྱུ་བདུ་ན་བདུན། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། དའོ་ག་ཞབས་ཀྱུ་དགུ། དའོ་ག་ཞབས་ཀྱུ་དགུ། བའོ་ཅ་ཞབས་ཀྱུ་བཅུ། བའོ་ཅ་ཞབས་ཀྱུ་བཅུ། གའོ་མ་རེད་ཡ། འདི་བ་རེད་དོ། ཁྱོད་ཚོ་ཡག་པོ་བཏང་མི་འདུག་འདི་བ་རེད་དོ། འདི། ཨོ་ཁེ། ད་བསྟན་འཛིན་ཆོས་ཉིད་ལ། བསྟན་འཛིན་ཆོས་ཉིད་འདི་ཅིག་ཀློག་ད། བསྟན་འཛིན་ཆོས་ཉིད། ག་ཅ་གི་གུ་གྱི། ག་གཅིག། ང་རི་གི་མི་རེ་རེ་ཀློག་འགྲོ་ག་ར། རི་གི་ཀློག་རི་གི་རེ་རེ་ཅིག། མ་ས་ན་དེ་ཤེས། ག་ལེ་འགྲོ་ཤེས་ད། ག་ཉ་གི་གུ་གཉི་ས་གཉིས། ག་ས་ཞབས་ཀྱུ་སུ་མ་གསུམ། ཞ་གི་གུ་ཞི། ལ་ང་བཏགས་ལྔ། བའོ་ཞ་གི་གུ་ཞི། ད་སེ་མི་གཞན་པ་ཀློག་དུས་ཁྱོད་རང་དེ་ཡ་ཁ་ཁ་དེ་ཡ་གོ། གོ་སོང་། ནི། བ་ད་ཞབས་ཀྱུ་དུ་ན་བདུན། ཡ་བཏགས་ཡ་ད་བརྒྱད། ད་ག་ཞབས་ཀྱུ་དགུ། བ་ཅ་ཞབས་ཀྱུ་བཅུ། ཨོ་ཁེ་གུ། ཡ་ད་བསྟན་འཛིན། ད་ང་ཚོ་འདི་དུས་ཚོད་འདི་ཚོགས་འདི། ད་ཁྱོད་རང་ཚོ་འདི་སང་ཉིན་ང་ཚོ་འདི་next class, in next class རྒན་ལགས་ཀྱིས་འདི་ལྟ་གིན་ད་ལོ། ཁྱོད་རང་ཚོ་ཚང་མ་འདི་ཡག་པོ་སྦྱོང་ནས་ཤོག་ཧ་གོ་སོང་། ཡ་ཡ། ལགས་སོ།